ད་དེ་ནི་ད་ཅིག་གི་རྣམ་པ་ཚོའི་དྲི་བ་ཡོད་པ་ཡིན་ན་ནི་དེ་ཅིག་གི་ནང་ཕེབས་རོགས་གནང་ཞུ་ཡ་ཡིན། ད་དེ་དང་ད་དྲི་བ་ག་རེ་ཡོད་པ་ཡིན་ན་ཡང་དེ་ནང་ནང་ཕེབས་རོགས་གནང་། འདི་ང་རང་གི་ངོས་ནས་ཅིག་གི་ག་རེ་ཤེས་པ་དང་དྲན་པ་མཐོང་ཐོས་མྱོང་གསུམ་ག་རེ་བྱུང་བ་འདི་འདུག་སེ་ཕར་ཞུ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ང་ནི་ཟླ་བ་ཚེ་རིང་ལགས་ལ་དྲི་བ་ཅིག་ཕུལ་ཡས་ཡོད། དྲི་བ་དེ་ག་རེ་ཟེར་ན་སྲིད་སྐྱོང་གི་ཐོག་ལ་ཡིན། སྲིད་སྐྱོང་འོས་མི་བཞེངས་མཁན་དེ་ཚོ་ལ་ཡ་ད་མང་ཚོགས་ཀྱིས་ཅིག་རྒྱབ་སྐྱོར་གནང་སྟངས་ཅིག་ཡོད་རེད་བ། དེ་ང་རང་བསམ་བློའི་ནང་ལོགས་ལ་ཚོར་བ་ཅིག་བྱུང་སོང་རེད་བ། དེ་འདྲ་སོང་ཙང་ངས་ད་རིང་དེ་དྲི་བ་ཅིག་ཕུལ་ཡས་ཀྱི་འདོད་པ་ཅིག་སླེབས་སོང་རེད་བ། དེ་བྱས་ནས་ཕུལ་གྱི་ཡོད། ཨ་ནི་མ་འོངས་2021སྲིད་སྐྱོང་འོས་མི། ཨ་ནི་ཅིག་རྒྱབ་སྐྱོར་གནང་སྟངས་དེ་མང་ཚོགས་ཀྱིས་མང་ཚོགས་ཟེར་ནས་མི་འདུག་གནད་ཡོད་མི་སྣས་ཞུ་ནས་མི་འདུག་ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་དང་སྐུ་ངོ་སྤེན་པ་ཚེ་རིང་ལགས་ཁོང་རྣམ་པ་གཉིས་ལ་ཡ། ཨ་ནི་སོ་སོ་གི་སློབ་གྲྭ་གཅིག་པ་ཡིན་ནའི་རེད། ཨ་ནི་ཅིག་ལས་བྱེད་ད་སྤྱི་ཟུར་ཡིན་ནའི་རེད། བཀའ་ཟུར་ཡིན་ནའི་རེད། ད་ལྟའི་གི་ཅིག་སྤྱི་འཐུས་ལས་ཐོག་ཡིན་ནའི་རེད། ད་ག་ནང་བཞིན་ཅིག་ཆབ་སྲིད་བཙོན་ཟུར་བ་ཡིན་ནའི་རེད། ད་ག་ནང་བཞིན་དུས་རྒྱུན་དུ་ཨ་ནི་ཆབ་སྲིད་ཐོག་ལ་ཡ་ཅིག་དོ་སྣང་གནང་བསྡད་མཁན་ཐུགས་སྣང་གནང་བསྡད་མཁན་དེ་ཚོ་གི་ཨ་ནི་ཅིག་སྐུ་ངོ་སྤེན་པ་ཚེ་རིང་ལགས་དང་སྐུ་ངོ་འབྲོང་ཆུང་དངོས་གྲུབ་གཉིས་ལ་ཡ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གནང་གི་ཡོད་པའི་གི་ང་རང་ལ་ཡ་ཨ་ནི་ཚོར་བ་བྱུང་ལབ་ནས་ཞུ་ཡས་ཡིན། དེ་འདྲ་སོང་ཙང་དེའི་གི་ཨ་ནི་མི་མང་ལ་ཡ་ཨ་ནི་བརྡ་ལན་ག་རེ་སྤྲད་ཐུབ་ཀྱི་རེད་པས། ཨ་ནི་འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་རང་གི་དེ་ནི་མ་དགོངས་ཚུལ་དགོངས་འཆར་གང་ཡོད་པ་ཡིན་ནའི་དེ་ལ་ཡ་ཅིག་བཀའ་ལན་ཞིག་གནང་རོགས་གནང་བྱས་བྱས་དེ་འདྲ་ཞུ་འདོད་བྱུང་སོང་ཞུ་ཡས་ཡིན། དེ་ནས་སྲིད་སྐྱོང་འོས་མི་ད་ནང་སྲིད་བཀའ་བློན་ཟུར་པ། ཨ་ནི་སྐུ་ངོ་རྒྱ་རི་སྒྲོལ་མ་ལགས་རེད། དབུ་དཀར་ཚང་སྐལ་རྡོར་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རེད། ཨ་བུ་ལུག་རྫི་རེད། ད་ཁོ་རང་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་གནང་མཁན་དེ་ད་ང་རང་ཚོ་འབངས་མི་སེར་དཀྱུས་མ་ཞུ་དགོས་མ་རེད། དཀྱུས་མ་ཚོ་གི་ཨ་ནི་རྒྱབ་སྐྱོར་གནང་བྱས་ཞུ་གི་འདུག་བ། འོ་དེ་འདྲ་སོང་ཙང་དེའི་གི་ཨ་ནི་མང་ཚོགས་ལ་ཡ་ཨ་ནི་བརྡ་ལན་ག་རེ་ཅིག་སྤྲད་ཐུབ་ཀྱི་ཡོད་ན་བྱས་བྱས་ཨ་ནི་འདི་ལ་ཡ་ཨ་ནི་དགོངས་ཚུལ་དགོངས་འཆར་ཅིག་ཨ་ནི་བཀའ་སློབ་ཟེར་དགོངས་ཚུལ་དགོངས་འཆར་ཅིག་ཨ་ནི་བཀའ་ལན་གནང་རོགས་གནང་ཞུ་ཡས་ཡིན། འོ་ལགས་སོ། ཨ་ནི་འདུག་སེ་ད་དབྱངས་ཅན་དཀར་མོ་ལགས་ཀྱིས་འདུག་སེ་དྲི་བ་ཞིག་གནང་ཕེབས་ཤག་ད་འདི་ལ་ཡ་ཞུ་ཡ་ལ་ཡ། ང་རང་ངོས་ནས་ཞུ་ཡ་ལ་ཡ་འདི་ད་ལྟའི་གི་ང་ཚོའི་སྲིད་སྐྱོང་གི་འོས་མི་ཁ་ཤས་ཅིག་ཡོད་པ་རེད། ད་འདི་གས་འདི་ལ་ཡ་ད་གང་ལྟར་ཅིག་མི་སྣ་མང་ཉུང་ག་ཚོད་ཡོད་དང་མེད་དེ་ངས་འདུག་སེ་ནས་ག་སོ་རེད་ཅེས་ཚོད་དཔག་སེ་གས་བྱེད་ཐུབ་ཀྱི་མི་འདུག་ད་ཡིན་པ་ཡིན་ན་ཡང་ཅིག་རྒྱབ་སྐྱོར་གནང་མཁན་གྱི་ནང་ལ་མངོན་གསལ་དོད་པོའི་ཐོག་ནས་མར་དྲ་རྒྱ་ལ་ཐོན་གནང་མཁན་གྱི་ནང་ལོགས་ལ་ཡ་དེ་གཞུང་ཞབས་རྙིང་པ་དང་སྤྱི་འཐུས་ཟུར་པ་དང་ད་ཅིག་འདིར་མ་ག་རེ་ཟེར་དགོས་རེད། ཆབ་སྲིད་པ་དང་ཚོང་པ་དང་ད་དེ་འདྲ་མང་པོ་ཞིག་འདུག་སེ་ཕེབས་ཡོང་གི་འདུག་དེ་ཡིན་དུས་ད་ལྟའི་གི་ང་ཚོའི་སྤྱི་ཚོགས་དེ་འདུག་སེ་བལྟས་པ་ཡིན་ན་ཅིག་ག་རེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་ནང་ཁུལ་ལ་ཡ་ག་རེ་ཟེར་དགོས་རེད། ཕར་ཚུར་གཅིག་གིས་གཅིག་གིས་གཅིག་ལ་འགྲན་རྩོད་བཟོ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་སྣང་བ་ཅིག་དང་ལྷིང་འཇགས་མེད་པའི་སྣང་བ་བཟོ་འདྲ་ཅིག་འདུག་སེ་མཐོང་གི་ཡོད་ཀྱི་རེད་དེ། ཡིན་པ་ཡིན་ན་ང་རང་ངོས་ནས་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན་ད་ཅིག་ད་ལྟའི་གི་ང་ཚོའི་གི་དུས་ཚོད་འདི་མང་གཙོའི་གི་སྤྱི་ཚོགས་ཀྱི་ཐོག་ལ་འགྲོ་བའི་སྤྱི་ཚོགས་ཅིག་ཆགས་ཀྱི་ཡོད་རེད་ལ། མི་མང་གིས་ཐད་ཀར་ལ་འོས་འདེམས་བྱས་པའི་སྲིད་སྐྱོང་ད་བདམས་ཡས་ཀྱི་འདུག་སེ་ཐེངས་མ་གསུམ་པ་འདྲ་བོ་དེ་འདུག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་གི་དུས་ཚོད་འདི་ལ་ག་ཚོད་ཀྱི་ད་མི་མང་ནང་ལོགས་ལ་ཡ་ཅིག་གི་ལྟ་བ་མི་འདྲ་བ་དང་ཁ་ཚོར་བསམ་ཚུལ་མི་འདྲ་བ་ག་ཚོད་མང་པོ་བྱུང་པ་ཡིན་ན་ཡང་འདི་སྐབས་སུ་ང་ཚོ་ད་ཅིག་མ་འོངས་པ་ལ་བསམ་བློ་བཏང་དུས་ཙམ་པ་ཡག་པོ་ཅིག་རེད་བསམ་པ་འདུག་སེ་དྲན་གྱི་འདུག་འདིའི་གི་ཐོག་ནས་ད་རེས་ཀྱི་ང་ཚོའི་གི་རྒྱབ་སྐྱོར་གནང་སྟངས་ཀྱི་རྣམ་པའི་གི་ཐོག་ནས་ད་ཅིག་རྒྱབ་སྐྱོར་གནང་སྟངས་ཀྱི་རྣམ་པའི་གི་ད་དེ་འདྲའི་གི་གནས་སྟངས་དེ་འདྲའི་གི་ངོ་བོ་ཅིག་གི་ཐོག་ནས་མི་མང་ལ་ཡང་བརྡ་ལན་ག་རེ་སྤྲད་དགོས་རེད་ཟེར་ན། ད་མི་མང་ཅིག་ནམ་རྒྱུན་ནས་རྩ་བ་ཉིད་ནས་ད་དོ་སྣང་མེད་མཁན་ཟེར་ན་རེད། ནམ་རྒྱུན་ནས་ད་ཅིག་ད་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་གནང་གི་རེད། ཁོང་གིས་བཀའ་ག་རེ་གནང་ན་ང་ཚོས་ད་ག་རང་ད་ཅིག་གི་ཤར་བསྐྱོད་བྱས་ན་འགྲིག་གི་ཡོད་རེད། གཞན་པ་ང་ཚོ་ལ་ཇུས་གཏོགས་ཡོད་མ་རེད་ཟེར་གྱི་ཡོད་རེད། གཞན་པ་ང་ཚོས་ད་ཁེ་ཁུ་བྱེད་ཐུབ་ཀྱི་མ་རེད་ཟེར་མཁན་གྱི་ད་མི་མང་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གས་འདི་ལ་ཡང་དངོས་གནས་དྲང་ནས་ད་ཅིག་ཁྱེད་རང་ཚོ་ཡར་ལངས་ཤོག་ཨ་ཟེར་ཅིག་དང་ཁྱེད་རང་ཚོས་ད་འགན་འཁྱེར་དགོས་རེད་ད་ཟེར་ཅིག་དེ་འདྲའི་གི་བརྡ་ཅིག་སྤྲད་ཀྱི་ཡོད་རེད་ལ། ཁོ་རང་ཚོའི་ངོས་ནས་ཡིན་པ་ཡིན་ན་ད་ཅིག་མ་བྱས་པ་ཡིན་ན། ང་དང་ཁོ་སྔ་མ་འདུག་སེ་ནས་གཅིག་པ་ཡིན། འཚར་ལོངས་བྱེད་ས་གཅིག་པ་ཡིན། དེ་ལ་ལོ་གཅིག་པ་ཡིན། སྤྱི་ཚོགས་མི་ནས་ཡོང་ས་གི་ད་གཅིག་པ་ཡིན། ད་ཡིན་ན་ཁོ་རྦད་དེ་འདི་འདྲ་འདི་འདྲ་ཆགས་ཤག་ང་ད་ལྟ་ག་རེ་བྱས་ཡོད་མ་རེད། ཁྱེད་ཁོ་ཧ་གོ་མི་འདུག་བསམ་བསམ་དེ་གས་དེ་ལ་སོགས་པའི་མི་མང་པོ་གཅིག་ལ་ཡ་ད་ཅིག་བོད་པ་མང་པོ་གཅིག་ལ་ཡ། སོ་སོའི་མི་རིགས་ཀྱི་འཐབ་རྩོད་རྩོད་ཡ་ལ་ཡ་སོ་སོ་རང་ཉིད་རང་ལ་འགན་འཁྲི་ཡོད་པ་ཅིག་འདུག་སེ་བརྡ་ལན་སྤྲད་ཀྱི་ཡོད་རེད་བསམ་པ་འདུག་སེ་དྲན་གྱི་འདུག་ལ། ཨ་ནི་ཕྱོགས་གཅིག་ནས་ང་ཚོའི་གི་དགྲ་བོ་རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ཡང་ཅིག་བརྡ་ལན་གསལ་པོ་ཞེ་པོ་ཞིག་བོད་པ་འདི་གས་དེ་དངོས་གནས་མང་གཙོའི་གི་ལམ་གྱི་ཐོག་ལ་ཡ་ཚད་དང་ལྡན་པ་གི་རེད་བ། མང་གཙོའི་གི་ལམ་ལུགས་ཐོག་ལ་འགྲོ་གི་འདུག་བསམ་བསམ་གཅིག་དང་། ད་རེས་ཀྱི་དངོས་གནས་མང་གཙོའི་ལམ་ནས་བདམས་པའི་འགོ་ཁྲིད་དེ། སྟོང་གི་དཀྱིལ་ནས་དྲུག་པ་དང་བརྒྱ་ཡི་དཀྱིལ་ནས་བདམས་པ་འདི་འདྲའི་གི་དངོས་གནས་རྩེ་ཕུད་ཅིག་སླེབས་ས་རེད་ཡ་བསམ་བསམ་རེད་བ། རྩེ་ཕུད་ཅིག་སླེབས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་གི་ཁ་སོ་རེ་རྒྱ་མི་ཁོ་ཚོ་ཡིན་ན་ཡང་ཅིག་དམིགས་བསལ་གྱི་དོ་སྣང་སྤྲད་དགོས་དེ་འདྲའི་གི་ཆགས་ཀྱི་རེད་བ། དེ་འདྲའི་གི་བརྡ་ལན་ཅིག་སྤྲད་ཀྱི་ཡོད་རེད་བསམ་པ་དྲན་གྱི་འདུག་ཞུ་ཡ་གཅིག་དང་། ད་ལྟའི་གི་དུས་ཚོད་འདི་འདྲའི་ཅིག་ལ་ཡང་མི་མང་གི་ངོས་ནས་ཚ་ཚ་འུར་འུར་གྱི་ད་དཔེ་དེ་འདི་འདྲའི་གི་འོས་ཀྱི་ནང་ལ་ཆ་ཤས་ལེན་པ་ཟེར་ན་རེད། འོས་ཀྱི་ནང་ལ་ཞུགས་ཡས་ཀྱི་ད་ཅིག་གྲ་སྒྲིག་ཨང་གསར་འདི་འདྲའི་གི་ད་དཔེ་དེ་ཁ་སོ་རེད། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ག་པར་ཡིན་ན་འདུག་སེ་མཐོང་རྒྱུ་བསྡད་ཡོད་པ་དེ་དངོས་གནས་རྒྱལ་བ་དགྱེས་པའི་མཆོད་སྤྲིན་འདྲ་བོ་ཞིག་འདུག་སེ་ངས་ངོས་འཛིན་བྱེད་ཀྱི་ཡོད། འདི་དངོས་གནས་དྲང་གནས་ཀྱི་ང་ཚོ་གི་མང་གཙོ་འདི་ལོངས་སུ་སྤྱོད་ཤེས་པ་ཅིག་དང་། ལོངས་སུ་སྤྱོད་ཀྱི་ཡོད་པ་ཅིག་འདུག་སེ་བྱས་ནས་གསལ་སྟོན་བྱེད་ཀྱི་ཡོད་རེད་ལ། འདིའི་ཐོག་ནས་མ་འོངས་པ་ལ་ཡང་ང་ཚོའི་གི་མི་མང་གི་འགོ་ཁྲིད་དེ་རྩེ་ཕུད་ཅིག་བདམས་ཐུབ་ཡ་ལ་ཡ་ཏན་ཏན་ཁྱད་པར་འགྱུར་གྱི་རེད་བསམ་པ་འདུག་སེ་དྲན་གྱི་འདུག་ལྷག་པར་དུ་ད་ལོའི་གི་ད་ཅིག་གི་ཁ་སོ་རེད། སྤྱི་འཐུས་ནང་ལ་བཞག་མཁན་ད་ཆོལ་ཁ་གསུམ་གྱི་ཁོངས་ནས་རེད། ཆོས་བརྒྱུད་རེད། ད་ཨ་རི་དང་ཡུ་རོབ་འདི་འདྲའི་གི་ཐོག་ནས་ད་ཅིག་སྤྱི་འཐུས་ནང་ལ་བཞག་མཁན་གཞོན་སྐྱེས་མང་པོ་དང་འདི་ནང་ལ་མི་ཁ་གྲངས་མང་པོ་ཡིན་དུས་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཅིག་བདམས་ན་ད་ག་རེ་བདམས་བདམས་དཀྲུག་དཀྲུག་བྱེད་རྒྱུ་ཡོད་པ་ཅིག་ཡིན་དུས་ཙམ་པ་ཏན་ཏན་ད་ཡ་གི་ལ་སྤྱི་འཐུས་ཡིན་པ་ཡིན་ན་སྲིད་སྐྱོང་ཡིན་པ་ཡིན་ན་རེད། རྦད་དེ་ཚད་དང་ལྡན་པ་ཅིག་སླེབས་ཡ་དང་། མ་འོངས་པ་ལ་ཡིན་ན་ཡང་འདི་འདྲའི་གི་རིགས་དེ་ད་ཅིག་ཆ་ཤས་ལེན་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་སྤྱི་པ་ལ་ཡང་འདི་འདྲའི་ཁེ་ད་ཅིག་ཕན་ཐོགས་ཀྱི་འདུག་བསམ་བསམ་གྱི་ཅིག་མི་མང་ལ་བརྡ་ལན་གསལ་པོ་ཅིག་སྤྲད་ཀྱི་རེད་བསམ་པ་འདུག་སེ་བྱས་ནས་དྲན་གྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། ད་དེ་སྤྱི་བཏང་གི་སྤྱི་ཚོགས་ཀྱི་འགྲོ་སྟངས་ངོས་ནས་ཞུས་པ་ཡིན་ན་ད་ལས་ཀ་ག་རེ་བྱས་པ་ཡིན་ན་ཡང་འདི་ལ་དགེ་མཚན་ཡོད་རེད་ལ་འདི་ལ་སྐྱོན་ཆ་ཡང་ཡོད་རེད། དེ་ཡིན་དུས་ད་ལྟའི་གི་ང་ཚོའི་སྲིད་སྐྱོང་གི་དང་སྤྱི་འཐུས་ཀྱི་འོས་འདེམས་ཟེར་ན་རེད། ད་དེའི་གི་ཅིག་གི་གྲ་སྒྲིག་དེ་ཚ་ཚ་འུར་འུར་ངང་ནས་འགྲོ་བཞིན་པའི་དེའི་གི་སྐབས་ལ་ཡང་ཅིག་ཡང་སྐྱོན་ཆ་གཅིག་ཚོད་གཉིས་ཚོད་ཡོང་མ་དགོས་པ་དེ་འདྲས། ད་དེ་འདྲས་ཅིག་ད་དངོས་གནས་ཡོང་མ་སྲིད་པ་རེད་བསམ་བསམ་དེ་འདྲས་ཡང་དེ་གཅིག་གཉིས་ཚོད་ཡོང་གི་འདུག་ཞུ་ཡས་ཡིན། ད་དཔེ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཡ་དེ་ཁ་ཤས་འདི་ཟེར་གྱི་འདུག་ནམ་རྒྱུན་ནས་ཁོ་རང་ཚོ་ད་དཔེ་འཆམ་པོ་ཡོད་རེད། ད་འཆམ་པོ་བྱས་ད་ག་ད་ཟ་ན་ཟ་མཉམ་འཐུང་ན་འཐུང་མཉམ་རེད། ད་ཡིན་པ་ཡིན་ན་ད་རེས་སྲིད་སྐྱོང་གི་དེ་གཅིག་གི་འོས་འདེམས་བྱེད་སྟངས་ཀྱི་སྐོར་ལ་ཡ་ཁོ་སྲིད་སྐྱོང་འདི་རེད་ད། ང་ཚོ་སྲིད་སྐྱོང་འདི་རེད་ཟེར། ད་ང་ཚོ་དང་ཁོ་ཚོ་གཉིས་པའི་སྲིད་སྐྱོང་བདམས་སྟངས་ལོགས་ཀ་རེད་ཤག་ད་ཁོ་ཚོ་ཡ་བྱས་ཡོད་མ་རེད་ཟེར་བྱས་ནས་འདུག་ཐག་རིང་རུ་བཏང་ཡ་དང་ཁོ་ཚོའི་བར་གྱི་སྔ་མ་གི་འཆམ་པོ་ཡོད་པའི་འབྲེལ་བ་དེ་ཅིག་དེ་ཚོ་མཚམས་ཆད་མེད་འགྲོ་བསམ་བསམ་གྱི་འོ་དེ་འདྲའི་གནས་སྟངས་དེ་གཅིག་ཚོད་གཉིས་ཚོད་ཡོང་གི་འདུག་དེ་དངོས་གནས་ག་རེ་ཟེར་དགོས་རེད། ཅིག་གི་བསམ་བློ་བཏང་མ་ཤེས་པ་ཟེར་ན་རེད། ད་དེ་སྤྱི་ཚོགས་ལ་འགན་མ་འཁྱེར་བ་དེ་འདྲའི་ཅིག་རེད་བ། གལ་སྲིད་འདི་འདྲའི་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཁོ་འདི་རེད་ང་འདི་རེད་ཟེར་ནས་བར་ཐག་གི་འབྲེལ་བ་ཅིག་བཅད་པ་ཡིན་ན་ང་ཚོ་སྤྱི་པའི་གི་དོན་དག་སྒྲུབ་མཁན་ཅིག་ཁོ་ཆགས་ཀྱི་ཡོད་མ་རེད་བ། འདི་སོ་སོ་གི་སྒེར་གྱི་ཚོར་བ་ཞིག་གིས་བྱས་པ་མ་གཏོགས་སྤྱི་པའི་གི་དོན་དག་ལ་བསམ་བློ་བཏང་མཁན་ཅིག་འདུག་སེ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་འདི་འདྲའི་གི་ད་གནས་ཚུལ་གཅིག་ཚོད་གཉིས་ཚོད་ད་གང་ལྟར་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་ཚོ་དངོས་གནས་དེ་བློ་ཕངས་པོ་འདྲ་ཅིག་རེད་ཟེར་ཞུ་ཡ་ཡིན། དེ་མ་གཏོགས་ད་རྩ་བའི་གི་ངས་ད་ལྟ་ཞུས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་མི་མང་ད་2016ནས་ད་བར་ལ་ཡ་མི་མང་མང་པོ་ཞིག་འདུག་སེ་གཉིད་ལས་སད་ཡོད་རེད་ལ། མི་མང་མང་པོ་ཞིག་གོ་སྐབས་ལེན་གྱི་ཡོད་རེད། འདི་ཡ་ད་ཅིག་གི་ད་ལྟའི་གི་ང་ཚོའི་སྲིད་སྤྱི་གི་འོས་བསྡུ་ཚ་ཚ་འགྲོ་བཞིན་པའི་དེའི་གི་ད་ཅིག་འོས་ཀྱི་ཆ་ཤས་ལེན་སྟངས་རེད། ད་མི་མང་གི་རྒྱབ་སྐྱོར་སྤྲད་སྟངས་རེད། དེ་འདྲའི་གི་ཐོག་ནས་ཅིག་མ་ག་ཚོད་རེད། ད་གཉིད་ལས་སད་པ་ཟེར་ན་རེད། དེ་འདྲའི་གི་ཐོག་ནས་ད་གང་ལྟར་སོ་སོ་ལ་ཡ་གོ་སྐབས་ལེན་དགོས་ཡ་གི་བསམ་བློ་རྙེད་པ་དེ་འདྲའི་ཅིག་སྤྱི་ཚོགས་ལ་བརྡ་ལན་གསལ་པོ་ཞེ་པོ་ཅིག་སྤྲད་ཀྱི་འདུག་བསམ་བསམ་དྲན་གྱི་འདུག་ལ། འདི་དངོས་གནས་དྲང་གནས་དགའ་དགོས་པ་ཅིག་དང་། དེ་ཡི་ག་རེ་ཟེར་དགོས་རེད། ང་ཚོའི་གི་སྤོབས་པ་སྐྱེ་ཡོད་པ་ཅིག་རེད་བསམ་བསམ་འདུག་དྲན་གྱི་འདུག་ཟེར་ནས་འོ་དེ་ཞུ་ཡ་ཡིན། ལགས་སོ། འདུག་བྱས་ད་ལྟ་དེ་ལ་ཡ་ཀུན་ཏུ་བཟང་པོ་ལགས་ཀྱིས་འདུག་དྲི་བ་ཅིག་གནང་ཤག་ད་དེ་ཡི་དྲི་བ་དེ་གི་འདི་རེད་ཤག་ལ། ཕྱི་རྒྱལ་དོན་གཅོད་ཁག་ལ་རྒྱ་བོད་འབྲེལ་མཐུད་ལ་ཕེབས་ཐུབ་ཡག་གི་དགོངས་པ་བཞེས་ཀྱི་ཡོད་ན་ཟེར་ནས་འདི་འདྲ་ཞིག་འདུག་སེ་གནང་ཤག་ད་ཅིག་ཕྱི་རྒྱལ་གྱི་དོན་གཅོད་ཁག་ལ་ཡ་རྒྱ་བོད་འབྲེལ་མཐུད་ཀྱི་ད་དེ་འདྲའི་གི་ལས་ཀ་དང་ཅིག་རྒྱ་མི་ལ་ཡ་དབུ་མའི་ལམ་དང་དེ་ཚོའི་གི་འགྲེལ་བཤད་སྐོར་འགྲོ་ཡ་ལ་ད་འདོད་པ་ད་ཡོད་ད་ཡོད་ལ། འདོད་པ་དཔེ་ཡོད་པས་མ་ཚད་ད་འདོད་པ་ཤུགས་ཆེན་པོ་ཡོད་ཞུ་ཡ་ཡིན། ད་ཡིན་པ་ཡིན་ན་ཡང་ང་ཚོ་འདི་ཡི་སྐོར་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་གི་ངོས་ནས་ག་རེ་ཟེར་དགོས་རེད། ད་དེ་སྒྲིག་འཛུགས་ཁོ་རང་གི་ད་ཡིན་ན་ལས་ཀའི་བང་འགྲོ་ཅིག་ཁྲ་ཁྲ་ཅིག་བསྐོས་འདུག་བྱས་ནས་མི་སྣ་གདམ་སྒྲུག་འགྲོ་བ་བྱས་འདུག་ད་མི་བསྐོས་བཞག་པ་ཡིན། ད་ནི་ད་དེ་ཡི་ག་རེ་ཟེར་དགོས་རེད། དེ་འདྲའི་གོ་སྐབས་ཅིག་རག་གི་རེད་བ། དེ་མ་གཏོགས་སོ་སོ་རང་གིས་ཡང་ཅིག་གི་གོ་སྐབས་འཚོལ་ནས་ཕར་འདུག་འགྲོ་ཡ་དེ་དེ་ཚོ་དཀའ་ལས་ཁག་པོ་འདྲ་བྱས་འདུག་ད་འདི་སྔོན་ལ་ང་རང་ལ་ཆ་བཞག་པ་ཡིན་ན། ཐའེ་ཝན་ཐོག་པ་ལ་ཅིག་འདུག་སེ་འགྲོ་མྱོང་། དེ་དུས་ད་གཞུང་གི་སྒྲིག་འཛུགས་ཀྱི་ངོས་ནས་འདུག་སེ་བཏང་གནང་པ་རེད། དེ་ཡིན་དུས་ཙམ་པ་སྒྲིག་འཛུགས་གཅིག་གི་ངོས་ནས་འགྲོ་བ་ཡིན་ན་དེ་ཚོ་ཕ་གི་ལ་ལས་ཀ་བྱེད་དུས་ཙམ་ནས་ཡང་དེ་ཚོ་མི་གི་ལྟ་སྣང་མཐོང་སྣང་རེད། གདེང་འཇོག་བྱེད་ཡ་རེད། དེ་ཚོ་དེ་ཚོ་འདྲ་གི་མི་འདུག་དེ་སོང་ཙང་གཞུང་གི་སྒྲིག་འཛུགས་ཀྱི་ཐོག་ནས་འདུག་སེ་བྱས་ནས་ཕར་བཏང་ན་ནི་ཁོ་ད་ཅི་ག་རེ་གོ་སྐབས་ཅིག་རེད་ལ། དེ་གའི་ཏན་ཏན་ཁོ་རང་ཅིག་སོ་སོའི་གང་ག་སོ་རེད་ད་ནུས་པ་འདྲ་ཞིག་ཏོག་ཙམ་ཞིག་སྟོན་ཐུབ་ཀྱི་རེད་བསམ་བསམ་འདུག་སེ་དྲན་གྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་དང་ད། ད་ངས་ད་གིན་དེ་ང་རང་གི་ཚོར་བ་ཟེར་ནས་མི་འདུག་མྱོང་ཚོར་ཟེར་ནས་མི་འདུག་དེ་འདྲས་ཅིག་སྲིད་སྐྱོང་རྒྱབ་སྐྱོར་གནང་སྟངས་ཀྱི་ཐོག་ནས་ཨ་ནི་ང་རང་ལ་མྱོང་ཚོར་བྱུང་བ་གཞིར་བཟུང་གིས་ངས་མཐར་དེ་ཟླ་བ་ཚེ་རིང་ལགས་ལ་འདུག་སེ་བྱས་ཨ་ནི་དྲི་བ་ཕུལ་བ་དེ་ལ་ཡ་ཨ་ནི་དེ་ནས་མ་བཀའ་ལན་གནང་ཤག་ཨ་ནི་ད་ག་ནང་བཞིན་ཁྱེད་རང་གིས་དེ་ནས་མ་དེ་ཅིག་གསུངས་ཤག་ང་རང་ཚོ་གི་རྒྱབ་སྐྱོར་གནང་མཁན་མི་མང་བར་ལ་ཡ་ཅིག་ག་རེ་ཟེར་རེད། ད་འབྲེལ་ཐག་གི་ཐོག་ལ་ད་འདི་ཏན་ཏན་རང་རེད་ཤག་ད་འདི་ང་རང་ལ་ཚོར་བ་དེ་བྱུང་ཟེར་བ། ང་རང་ལ་འདི་ཚོར་བ་དེ་བྱུང་ལ་མ་ཟད་དེ་འདྲས་སྐད་འཕྲིན་གྱི་དྲ་རྒྱ་ནང་ལ་ཡ། འོ་དེ་འདྲས་གསུང་མཁན་ཡོང་གི་འདུག་ད་དེ་ཚོ་ལས་ང་རང་གིས་ང་རང་གང་ཟག་སྒེར་གྱིས་ང་རང་མ་ཤེས་རྨོངས་པ་ཅིག་རེད། དེ་ལས་ཡིན་ནས་དེ་འདྲས་བྱས་ན་ད་ཨ་ནི་ད་དངོས་གནས་དྲང་གནས་ཅིག་དམངས་གཙོ་དང་མཐུན་གྱི་མི་འདུག་བ། སྤྱི་པའི་གི་འགན་དངོས་གནས་དེ་དངོས་གནས་དྲང་གནས་འགན་དངོས་གནས་དེ་ག་འདྲས་སེ་འཁྱེར་གྱི་ཡོད་ན་བསམ་པ་གི་ཚོར་བ་ཏན་ཏན་རང་བྱུང་། ཁོ་ཨ་ནི་གཅིག་གཅིག་གཅིག་གི་རྒྱབ་སྐྱོར་རེད་ད། ཁོ་ལ་སྐད་ཆ་བཤད་རྒྱུ་ཡོད་མ་རེད་ད། མོ་གཅིག་གཅིག་གཅིག་གི་རྒྱབ་སྐྱོར་རེད་ད། མོ་ལ་སྐད་ཆ་བཤད་རྒྱུ་ཡོད་མ་རེད་ད། སྐད་ཆ་ཁོ་ར་ཁྱོན་ནས་བཤད་རྒྱུ་ཡོད་མ་རེད་ད། ཐག་རིང་ཙི་ཕར་བསྡད་དགོས་རེད་ད། བྱས་བྱས། འོ་དེ་འདྲས་ཀྱི་ཨ་ནི་དགོངས་ཚུལ་གསུང་མཁན་དེ་འདྲས་དེ་སྔོན་བྱུང་སོང་རེད་བ། དེ་རིང་སོང་ཙང་ང་རང་གིས་ཁྱེད་རང་ཚོ་དེ་འདྲས་དགོངས་པ་རྩ་བ་ཉིད་ནས་མ་བཞེས། དེ་འདྲས་དགོངས་པ་བཞེས་པ་ཡིན་ན་ང་རང་ཚོ་བོད་པའི་གི་རྩ་དོན་དེ་ག་འདྲས་སེ་སྒྲུབ་ཐུབ་ཀྱི་རེད་བས། ང་ཚོ་བཙན་བྱོལ་ལ་བོད་མི་འབོར་གང་མ་ཞིག་ཡོད་མ་རེད། བོད་ནང་ལོགས་ལ་བོད་ལ་ཡོད་པའི་གཞིས་ལུས་རྒྱ་ཆེའི་མང་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་རྩ་བའི་རྩེ་ལ་བཞག་བྱས་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་དེ་ལ་ཡ་འདུག་སེ་བྱས་སྐྱབས་བཅོལ་ནས་བསྡད་ཡོད་རེད། ང་ཚོ་ཁོང་ཚོ་གི་མགྲིན་ཚབ་པ་རོགས་ཅིག་བྱས་ནས་འདུག་སེ་བསྡད་ཡོད་རེད། འདི་འདྲས་ཀྱི་དགོངས་པ་བཞེས་ན་ད་དངོས་གནས་དྲང་གནས་ཀྱི་ཁྱེད་རང་གི་སྤྱི་པའི་འགན་དེ་རྩ་བ་ཉིད་ནས་ཡག་པོ་ཅིག་དངོས་གནས་གནང་གི་ཡོད་པའི་བཟོ་འདྲ་ཅིག་ང་ངོས་ནས་ཚོར་གྱི་མི་འདུག་དེ་འདྲ་སོང་ཙང་ང་རང་ཚོ་སྤྱི་པའི་གི་འགན་དངོས་གནས་དྲང་གནས་ཀྱི་དེ་འདྲས་སྤྱི་པའི་འགན་བཞེས་ཀྱི་ཡོད་པ་ཡིན་ན། སོ་སོ་གི་དགའ་ཕྱོགས་འདོད་ཕྱོགས་ཀྱི་ཐོག་ལ་ཡ་ཨ་ནི་བཀའ་མོལ་དང་དགོངས་ཚུལ་དེ་འདྲ་མ་གསུངས། དེ་འདྲས་གསུངས་པ་ཡིན་ན་ཨ་ནི་ང་རང་ངོས་ནས་གས་ཡག་པོ་མཐོང་གི་མི་འདུག་ང་ཚོ་ག་དུས་ཡིན་ནའི་གང་ལྟར་མཐུན་སྒྲིལ་བྱེད་དགོས་རེད། སོ་སོ་ཅིག་རྒྱབ་སྐྱོར་བྱེད་ས་བལྟས་ཚོ་ཅིག་སོ་སོ་གི་ད་ག་རེ་ཟེར་དགོས་རེད། སོ་སོ་གི་མི་ཅིག་གཅིག་གི་ནས་གཅིག་སྲིད་སྐྱོང་ཞབས་བཀྱག་ལ་ཕེབས་ན་ཡག་ག་འདུག་དྲན་དགོས་རེད། ཡང་ཕར་ཕྱོགས་དེ་ཕར་ཕྱོགས་དེ་དེ་ལ་རྒྱབ་སྐྱོར་ཞུས་ན་ཡག་ག་འདུག་ཐུགས་ལ་དགོངས་ཀྱི་ཡོད་རེད། དགོངས་ཀྱི་ཡོད་རེད། ཚང་མ་ལོ་ང་ཚོ་གི་སྤྱི་པའི་གི་ཐུགས་འགན་ཅིག་བཞེས་ཀྱིན་གསུང་གི་ཡོད་རེད། དེ་ཡིན་ནའི་དེ་འདྲས་ཀྱི་དགོངས་པ་བཞེས་བྱས་གཅིག་གཅིག་ལ་འབྲེལ་བ་གནང་རྒྱུ་ཡོད་མ་རེད། དམག་དམག་འབྲེལ་བ་གནང་རྒྱུ་ཡོད་མ་རེད་ཟེར་ན་ད་ང་ཚོ་རྩ་ནས་ཨ་ནི་ང་ཚོ་རྩ་དོན་སྒྲུབ་ཐུབ་མ་རེད་ལ། ང་ཚོ་བོད་པ་ཟེར་དེ་དུས་ནམ་ཡང་ཡར་རྒྱས་འགྲོ་ཐུབ་མ་རེད། དེ་འདྲའི་དགོངས་པ་ཁྱོན་ནས་མ་བཞེས་རོགས་གྱིས་བྱས་བྱས་ད་ང་རང་གིས་དེ་འདྲའི་འབོད་སྐུལ་རྐྱང་རྐྱང་ཅིག་ཞུ་དགོས་ཡ་གནས་སྟངས་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་འདྲ་སོང་ཙང་ད་ལན་དེ་དངོས་གནས་དྲང་གནས་ཟླ་བ་ཚེ་རིང་ལགས་ཀྱིས་ཧང་སང་ཡ་ཡག་པོ་གསུངས་སོང་། དེ་འདྲ་སོང་ཙང་ཨ་ནི་ལྷག་བསམ་ཚོགས་པའི་སྐད་འཕྲིན་གླེང་སྟེགས་འདི་བརྒྱུད་བྱས་ཨ་ནི་ཁྱེད་རང་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་བཀའ་དྲིན་ཤིན་ཏུ་ཆེ་ལབ་ནས་ཞུ་ཡ་ཡིན། ལྷག་བསམ་ཚོགས་པའི་སྐད་འཕྲིན་གླེང་སྟེགས་ངོས་ནས་འབོད་སྐུལ་ཞུས་པ་གཞིར་བཟུང་གིས་ཨ་ནི་དེ་དང་ལེན་གནང་བྱས། ཕེབས་ཡས་རེད། དེ་ཚོ་ཚང་མ་ལ་ཡ་ཨ་ནི་ཚབ་ཞུས་ཏེ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡས་དང་། ཨ་ནི་སྤྱི་འཐུས་ཞབས་བཀྱག་སྒང་ལ་ཡ་ཕེབས་ཐུབ་ཡས་ཀྱི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ལྷན་རྒྱས་ཚོ་གིས་ཨ་ནི་ཟླ་བ་ཚེ་རིང་ལགས་ལ་ཡ་ཨ་ནི་ཅིག་འོས་ཕུལ་རོགས་གནང་ཞུ་ཡས་དང་རྒྱབ་སྐྱོར་གནང་རོགས་གནང་བྱས་བྱས་ཨ་ནི་འབོད་སྐུལ་ཞུ་འདོད་བྱུང་སོང་ལབ་ནས་ཞུ་ཡས་ཡིན།